ཚོགས་གཙོ་ཡིན་ན། ཚོགས་གཙོ་མེད། རྒྱུན་ལས་ཤིག་རིག་གཞུང་འགན་འཛིན་ཡིན། བོད་རིགས་སྤྱི་མཐུན་ཚོགས་པའི་ང་རང་རྒྱལ། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། འདོད་པའང་ཅུང་ཟད་འབྲེལ་ལ་འདོད་ན་ཡང་། མགོན་པོ་འཇམ་དབྱངས་དེ་ཉིད་ནི། ཁེངས་མེད་དཔལ་དབྱངས་འཐུང་བར་ཤོག། མཐར་ཐུག་པའི་སེམས་ཅན་ཀུན་དོན་སྒྲུབ། ཇི་ལྟར་དོན་ཡང་ཆོས་འདི་བདག་གི་སྤྱོད་པ་དེ་འདྲ་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། བདེ་བ་ཐོགས་མེད་དང་། ཡིད་གཉིས་ཕྱོགས་ལྷུང་ཆོས་ཀྱི་དྲག་པོ་དང་། ཡོན་ཏན་འོད་དང་རྒྱ་མཚོའི་རྒྱལ་པོ། བསམ་ཡས་བདེ་སྤྱོད་རྣམས་ལ་གུས་ཕྱག་འཚལ། རྩ་གསུམ་ཀུན་འདུས་སློབ་དཔོན་པདྨ་འབྱུང་། མཁན་ཆེན་ཞི་ཁྲོ་ཆོས་སྒྲོན་ཁྲི་ཟུར། མུས་ཆེན་སངས་རྒྱས་མྱང་འདས་ཉི་མ། བཀའ་གཏེར་བླ་མ་རྣམས་ལ་གསོལ་བ་འདེབས། ཞི་བ་ལྷ་དང་སེང་བློན་ཨ་ཏི་ཤ། བཀའ་གདམས་དགེ་འདུན་མེས་པོ་ལུང་སྟོན། རྣལ་འབྱོར་རྣམ་བཞི་སྐུ་བཞི་གསུམ་ལ་སོགས། བཀའ་གདམས་བླ་མ་རྣམས་ལ་གསོལ་བ་འདེབས། རྒྱལ་མཚན་རྡོ་རྗེ་མ་ཏིང་བློ་གྲོས་ཞབས། མི་ལ་རས་ཆེན་སྒམ་པོ་བྱམས་པ། སྟོན་གསུམ་མཁྱེན་པ་འགྲོ་མགོན་དཔལ་མོ་དྲུག། ཤེས་བྱའི་གཞུང་གི་བླ་མ་གསོལ་བ་འདེབས། ས་ཆེན་ཀུན་ཉོན་རྗེ་བཙུན་རེད་མདའ་བ། བསོད་ནམས་རྩེ་མོ་གྲགས་པ་རྒྱལ་མཚན། ས་སྐྱ་པཎ་ཆེན་འཕགས་པ་རིན་པོ་ཆེ། གསང་སྔགས་རྩ་གསུམ་བླ་མ་གསོལ་བ་འདེབས། ལོ་རྒྱུས་གཞན་དང་བཤད་སྲོལ་མི་མཚུངས་པའི། ཕྱི་ནང་གཞན་གསུམ་དུས་ཀྱི་འཁོར་ལོ། ལུང་རྟོགས་བཀའ་བབས་དགུ་སྦྱོར་ལུགས་གསུམ་གྱི། གངས་ལྗོངས་བསྟན་འཛིན་རྣམས་ལ་གསོལ་བ་འདེབས། མདོར་ན་བཤད་པའི་བཀའ་ཆེན་རྣམ་བཅུ་དང་། སྒྱུ་འཕྲུལ་ཤིང་རྟ་940་ཡི། གདམས་པ་རྒྱ་གར་མ་གཅིག་ལབ་སྒྲོན་སོགས། ཆོས་སྐྱོང་བླ་མ་རྣམས་ལ་གསོལ་བ་འདེབས། བསྟན་པའི་འཁོར་ལོ་རྗེ་བཙུན་ཙོང་ཁ་པ། རྒྱལ་ཚབ་ཆོས་རྗེ་མཁས་གྲུབ་དགེ་ལེགས། དགེ་འདུན་གྲུབ་པ་པཎ་ཆེན་ཆོས་ཀྱི་རྒྱལ། བཀའ་དྲིན་བླ་མ་རྣམས་ལ་གསོལ་བ་འདེབས། གྲུ་འཛིན་མགོན་དང་འཕགས་བོད་ས་སྐྱོང་བཅས། མཁས་གྲུབ་སློབ་དཔོན་རྣམ་གྲོལ་བཤེས་གཉེན་དང་། ཁྱད་པར་བཀྲ་ཤིས་གྲགས་ལྡན་ངུར་སྨྲིག་རྒྱལ་བ་རིམ་བྱོན་རྣམས་ལ་གསོལ་བ་འདེབས། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆོས་རྗེ་སེང་གེ་གངས་ཅན་བསྟན་སྒྲོན་དང་། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། དེ་ལྟར་གསོལ་བ་བཏབ་པའི་བྱིན་རླབས་ཀྱིས། བདག་སོགས་ཚེ་རིང་ནད་མེད་ཕྱུགས་ཤིང་འབྱོར། ཡོངས་འཛིན་བཤེས་གཉེན་མཆོག་གིས་རྗེས་བཟུང་ནས། མྱུར་དུ་བྱང་ཆུབ་གོ་འཕང་ཐོབ་པར་ཤོག། རིས་མེད་ཐུབ་བསྟན་འཛིན་པའི་དམ་པ་རྣམས། བསྐལ་བརྒྱར་ཞབས་བརྟན་ཕྲིན་ལས་ཕྱོགས་བཅུར་སྤེལ། དགེ་འདི་དང་བཤད་སྒྲུབ་བསྟན་པ་རྒྱས། ས་གསུམ་བཀྲ་ཤིས་སྣང་བས་ཁྱབ་གྱུར་ཅིག། ད་དེ་རིང་འདི་ཁ་སང་ང་ཕ་གི་ནས་རྒྱ་གར་ནས་འདི་ནིའུ་ཡོག་བྱས། ནིའུ་ཡོག་ནས་ཕར་ཁེ་ན་ཌ་ལ་འགྲོ་ཡས་ཅིག་ཡིན། དེ་འདི་ཉི་མ་གཉིས་འདི་བ་བསྡད་ཀྱི་ཡོད། ཡིན་ཙང་ཁ་སང་སེ་ར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གིས་དེ་ད་ནི་དེ་གུ་རུ་འབུམ་ཚོགས་ཕུལ་གྱི་ཡོད། དེ་འདྲ་ཡིན་ཙང་ཞོགས་ཀའི་ཆོས་འབྲེལ་ད་ཆོས་འབྲེལ་བསྡུས་བསྡུས་ཅིག་དང་། དེ་ནས་ད་འབུམ་ཚོགས་ལ་ཡང་ཚོགས་ཐེངས་ཅིག་བྱེད་ཡོང་རོགས་གྱིས་ཟེར་ནས་བཀའ་གནང་ཡིན་ཙང་། ད་དེ་རིང་འདི་རྣམ་པ་ཚོ་ཚང་མ་ད་རིན་པོ་ཆེ་གིས་གཙོས་བྱས་པའི་ད་དགེ་འདུན་དམངས་དང་དེ་ནས་ད་སྐྱ་སེར་ཚང་མ་ལ་ད་ང་རང་ཚོ་འདུག་སེ་མཇལ་ཡ་དེ་ཞེ་པོ་ཅིག་དགའ་པོ་བྱུང་། མི་སེར་གྱི་དཔེ་ཞེ་དྲག་གི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནི་མ་གཞི་རྣམ་པ་ཚོ་མ་གཞི་མཁྱེན་གྱི་རེད། ང་སྔོན་མ་ཕྱི་ལོ་1959་ལོ་གི་ད་59གི་སྐབས་དུ་བ་ལ་ད་ལྟ་དེ་བོད་ནས་ཚུར་བོད་ཡིན་པ་དེ་འདྲ་རེད། དེ་དུས་ཚོད་ན་ང་ལོ་11ཡིན། ལོ་11རེད། དང་པོ་ཚུར་ཡོང་དུས་ཚོད་ན་ལོ་11རེད། དེ་ནས་རྒྱ་གར་ལུང་པ་བྱས། དེ་ནས་སེ་ར་བྱེས་ལ་སློབ་སྦྱོང་བྱས། དགེ་བཤེས་བཏང་། དེ་ནས་རྒྱུད་པ་ཕྱིན། དེ་ནས་ཡང་ཕྱི་རྒྱལ་ལ་དང་དེ་སྔོན་མ་སྐུ་མདུན་ཐེངས་མང་པོ་ཆིབས་བསྒྱུར་གནང་རེད། ད་འདི་མི་ལ་ནོ་ང་ཚོ་དགེ་འཕེལ་གླིང་ཆོས་ཚོགས་ཟེར་དེ་ལ་ཆོས་ཚོགས་བཙུགས་རྗེས་ལོ་མང་པོ་བསྡད་པ་རེད། དེ་ནས་ད་ལོ་8ཙམ་ཞིག་སྔོན་ནས་དེ་ནས་རྒྱལ་བ་རིན་པོ་ཆེ་རྣམ་རྒྱལ་གྲྭ་ཚང་མཁན་པོ་བྱེད་ཤོག་ཟེར་ནས་བཀའ་གནང་ཡིན་ཙང་། དེ་བཀའ་གནང་བ་གཞིར་བཟུང་གི་ང་ཚོས་བཅར་རྗེས་ནས་ད་ལྟ་བར་ད་ལོ་8ཙམ་ཞིག་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞིར་བཟུང་གི་གང་ཐུབ་པ་དེ། མ་ཐུབ་ན་ད་ག་རེ་མ་ཐུབ་ཞུ། གང་ཐུབ་པ་དེ་ད་ཅིག་བསམ་པ་རྣམ་དག་གི་ཐོག་ནས་ད་ཅིག་ཞབས་ཕྱི་ཞུ་ཆེད་དུ་ཟིན། དེ་ནས་ད་ལྟ་བར་དུ་ཅིག་སྐུ་མདུན་གྱི་བཀའ་ག་རེ་གནང་པ་དེ་གཞིར་བཟུང་གི་ད་ཅིག་གང་ཐུབ་པ་དེ་ཞབས་ཕྱི་ཞུ་ཆེད་དུ་ཟིན། དེ་ནས་ད་སོ་སོ་ཡིན་ན་ཡང་ཞེ་པོ་ཅིག་སྐལ་བ་བཟང་པོ་ཡིན་བསམ། དེ་ནས་ཅིག་ག་དུས་ཡིན་ན་ཅིག་སྐུ་མདུན་གསུང་ཆོས་ཞུ་ཡག་གི་གོ་སྐབས། དེ་ནས་བཀའ་སློབ་གནང་ཡག་གི་གོ་སྐབས་མང་པོ་ཡོད་རེད། དེ་ནས་ད་དེ་འདྲའི་གི་ཐོག་ལ་ད་བཅར་ཡག་གི་གོ་སྐབས་བྱུང་བ་དེ་ཞེ་པོ་ཅིག་སྐལ་བ་བཟང་པོ་ཡིན། དེ་འདྲ་ཡིན་ཙང་ད་འདི་ད་ང་རང་ཚོ་ཚང་མ་ཅིག་ནང་པའི་གི་ཆོས་བྱེད་མཁན་ཅིག་ད་མང་ཆེ་བ་ད་ནང་པའི་ཆོས་བྱེད་མཁན་རེད། ད་རྒྱལ་བ་རིན་པོ་ཆེ་བཀའ་གནང་ཡས་གཙོ་ཆེ་ཤོས་གཅིག་ནང་པའི་གཞུང་ནས་བཤད་པའི་ཚན་རིག་ནང་པའི་གཞུང་ནས་བཤད་པའི་ལྟ་གྲུབ། ནང་པའི་གཞུང་ནས་བཤད་པའི་ཉམས་ལེན་ཟེར་ཡ་ཅིག་ད་རྒྱལ་བ་རིན་པོ་ཆེ་གིས་སྡེ་ཚན་གསུམ་བགོས་ནས་གསུངས་ཡོད་རེད། དེ་འདྲ་ཡིན་ཙང་ད་ང་རང་ཚོ་བོད་དང་ད་ང་ཚོ་ད་ལྟ་ཨེ་ཤེ་ཡ་ལ་རྒྱ་ནག་རེད། དེ་ནས་ཀོ་རི་ཡ་རེད། ཨ་ནི་ཝེ་ཏི་ནམ་དེ་ཚོ་ཚང་མ་ད་ང་ཚོ་སྔོན་མ་གི་དཔེ་སྔོན་མ་ད་ནང་པ་གི་གོམས་གཤིས་འདྲ་པོ་དུ་མ་སོང་ན་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་སྤྱིར་བཏང་ནས་ང་ཚོ་འདོན་པ་འདོན་ཡག་དང་ད་ཅིག་གི་སྨོན་ལམ་རྒྱག་ཡག་དང་དེ་འདྲའི་དཔེ་དེ་ལུགས་སྲོལ་ཅིག་མང་པོ་ཡོད་རེད་དེ། ཡིན་ན་ཡང་ད་དེང་དུས་དང་མཐུན་པ་དཔེ་དུས་རབས་21གི་ད་ནང་པ་ཅིག་བྱེད་དགོས་རེད་ཟེར་ནས་སྐུ་མདུན་བཀའ་སློབ་རིམ་པ་བཞིན་དུ་གནང་ཡོད་རེད། དེ་གནང་བ་མ་ཟད་པར་ད་ལྟ་བར་དུ་སྐུ་མདུན་ད་ཅིག་རྒྱ་གར་ལ་ཕེབས་ནས་བཟུང་སྟེ་ད་ལྟ་བར་དུ་ལ་ད་ལོ་60 རེ་གྲངས་ཙམ་ཅིག་གི་ནང་ལོགས་ལ་ཡང་ད་སློབ་གྲྭ་ཁག་རེད། དེ་ནས་གཞིས་ཆགས་ཁག་རེད། ད་ཅིག་བོད་པ་ཅིག་གི་ལྟེ་གནས་ག་པར་ཅིག་ཡོད་པ་ཡིན་ན་ཡང་ཁྱོད་རང་ཚོ་ད་ཅིག་སྔོན་མ་གི་ལུགས་སྲོལ་ནང་བཞིན་ཅིག་དཔེ་ང་ཚོ་འདོན་པ་འདོན་ཡག་འདྲ་ད་དེ་འདྲ་འདོན་པ་འདོན་ཡག་ད་ཞེ་པོ་ཅིག་གལ་ཆེན་པོ་རེད། ཡིན་ད་ཡིན། དཔེར་ན་ང་རང་ཚོ་སྔགས་བསགས་ཡག་ད་དེ་ཚོ་ཚང་མ་ཞེ་པོ་ཅིག་གལ་ཆེན་པོ་རེད། ཡིན་ན་ཡང་ཆོས་ཀྱི་གནད་དོན་འདྲ་པོ་དེ་ཏོག་ཙམ་ཤེས་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་བཀའ་སློབ་རབ་དང་རིམ་པ་མང་པོ་གནང་ཡོད་རེད། དེ་ནས་མ་ཟད་པ་ད་འདི་སྐུ་བཅར་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་དང་དེ་ནས་རྒྱུད་གྲྭ་སྟོད་སྨད་ལ་ཆ་བཞག་པ་ཡིན་ན་ངོ་མ་ཡིན་ན་ཅིག་སྔགས་སྐོར་འདོན་ཆོག་སྔགས་ཀྱི་འདོན་ཆོག་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་རྒྱལ་བ་རིན་པོ་ཆེས་དགོངས་བཞེས་གནང་བྱས་ད་ནི་མཚན་ཉིད་བཙུགས་གནང་། དེ་ནས་ཅིག་ད་ལྟ་ཡིན་ན་ཡང་ཅིག་ཨ་ནེ་དགོན་པ་འདྲ་ཆ་བཞག་པ་ཡིན་ན་ངོ་མ་ཡིན་ན་ཅིག་ཨ་ནེ་དེ་ཚོ་རྟགས་གསལ་བཏང་ནས་དཔེ་དེ་འདྲའི་བྱས་ཅིག་ལུགས་སྲོལ་ཞེ་པོ་ཅིག་ཡོད་མ་རེད་བོད་ལ། དེ་ཡིན་ཙང་དེ་ནས་ཅིག་རྒྱལ་བ་རིན་པོ་ཆེ་གིས་དཔེ་དགོངས་བཞེས་བླ་ན་མེད་པའི་གི་ཐོག་ནས་དེ་འདྲའི་ སློབ་གཉེར་བཙུགས་གནང་ནས་ད་ཉེ་ཆར་རང་ལ་ཨ་ནི་གི་དགེ་བཤེས་དེ་ཚོ་ཐོན་ཡ་ཅིག་དཔེ་མི་སྲིད་པ་གི་ད་གྲུབ་འབྲས་ཧ་ལས་པ་གི་ཆེན་པོ་ཅིག་བྱུང་ཡོད་རེད། དེ་ལ་སོགས་པ་གི་དེ་ནི་ཅིག་ས་གནས་སོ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 ་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་གཞིར་བཟུང་གི་ས་གནས་ཁག་དང་སློབ་གྲྭ་ཁག་དེ་ཚོ་ལ་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་དང་ཕར་ཚུར་ཅིག་དེ་འདྲ་བའི་བཀའ་སློབ་རབ་དང་རིམ་པ་མང་པོ་གནང་པ་ཡིན་ཙང་ད་དེ་ཚང་མ་གི་ཅིག་དམིགས་བསལ་གྱི་དོ་སྣང་བྱེད་ཅིག་ཆོས་ཀྱི་གནད་དོན་གྱི་ཐོག་ལ་ད་ཅིག་ག་རེ་ཟེར། ནང་ཆོས་ངོ་སྤྲོད་བྱེད་ཡ་དེ་འདྲ་བའི་འཆར་གཞི་ཞེ་པོ་ཅིག་བཏིང་གནང་པ་གཞིར་བཟུང་གི་ད་ཚང་མས་ཀྱི་ཐུགས་ཁུར་བཞེས་ཀྱི་ད་ལྟ་ཅིག་ཡག་ཐག་ཆོད་འདྲ་ཅིག་ཡོད་པའི་བཟོ་འདྲ་ཅིག་འདུག་རྡ་རམ་ས་ལར་ཆ་བཞག་པ་ཡིན་ན་ནང་ཆོས་ངོ་སྤྲོད་ཀྱི་ད་ནི་དེ་ནང་ཆོས་ངོ་སྤྲོད་བྱེད་མཁན་ཚོགས་པ་དེ་འདྲ་ཡོད་རེད། དེ་ཚོ་ཚང་མ་གི་ཐོག་ལ་ཅིག་ཕེབས་མཁན་མང་པོ་ཞེ་པོ་འདུག་དེ་ནས་ཡང་ཅིག་སློབ་སྦྱོང་བྱེད་མཁན་ཞེ་དྲག་འདུག་ད་དེ་ཅིག་ད་ནང་ང་ཚོ་གྲྭ་པ་མེད་པར་ང་ཚོ་སྐྱ་སེར་གྱི་ཐོག་ནས་ཡིན་ན་ཡང་ཅིག་ཆོས་ཀྱི་གནད་དོན་དེ་ཚོ་ལ་ཅིག་སློབ་སྦྱོང་བྱེད་མཁན་ཞེ་དྲག་མང་རུ་ཕེབས་ཤག་དེ་ནས་ད་དེ་ཚོ་ཞེ་པོ་ཅིག་ད་ང་ཚོ་གྲུབ་འབྲས་ཆེན་པོ་ཅིག་དང་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། དེ་འདྲ་ཡིན་ཙང་ད་ང་ཚོ་ནང་པའི་གཞུང་ནས་བཤད་པའི་ཚན་རིག་ཟེར་ཡ་དང་ནང་པའི་གཞུང་ནས་བཤད་པའི་ལྟ་གྲུབ། དེ་ནས་ནང་པའི་གཞུང་ནས་བཤད་པའི་ཉམས་ལེན་ཟེར་ཡ་དེ་ད་ནང་པའི་གཞུང་ནས་བཤད་པའི་ཚན་རིག་ཟེར་ཡ་དེ། ད་ང་ཚོ་ཡུལ་གྱི་རྣམ་གཞག་ཡུལ་ཅན་གྱི་རྣམ་གཞག་དེ་ནས་ད་ཅིག་དེ་འདྲའི་གི་དཔེ་ད་སེམས་ཀྱི་རྣམ་གཞག་ད་ཅིག་སེམས་ཀྱི་རྣམ་གཞག་དེ་ཚོ་ཚང་མ་ད་ང་སངས་རྒྱས་ཀྱི་གསུང་ནང་ལོགས་ལ་ཞེ་པོ་ཅིག་ཡོད་རེད་བ། ད་དེང་སང་འཛམ་བུ་གླིང་གི་ནང་ལོགས་ལ་ཡོད་པའི་གི་ཚན་རིག་པ་དེ་ཚོ་ཚང་མ་ཡིན་ན་ཡང་ཅིག་ནང་པའི་གཞུང་ནས་བཤད་པའི་ཚན་རིག་ཟེར་ཡ་དེ་ལ་ཞེ་པོ་ཅིག་དཔེ་གུས་བཀུར་ཆེན་པོ་དང་དེ་ལ་དོ་སྣང་ཆེན་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེས་ད་ཚན་རིག་དང་ལྷན་དུ་བསྟན་པའི་བཀའ་མོལ་ད་ལོ་30་སོ་གྲངས་ཙམ་ཅིག་ལོ་40་ཙམ་ཅིག་ད་བཀའ་མོལ་གནང་བྱས། ད་དེང་སང་གི་དཔེ་ནང་པའི་གི་གཞུང་ནས་བཤད་པའི་གི་ཚན་རིག་ཟེར་ཡ་དང་ལྟ་གྲུབ་དང་དེ་ཚོ་ཚང་མ་དེང་སང་འཛམ་བུ་གླིང་གི་ཡོངས་སུ་རྫོགས་པ་གི་ཁྱད་ནོར་བཟོ་འདྲ་འདྲ་ཞིག་ཁྱད་ནོར་བཟོ་འདྲ་འདྲ་ཞིག་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ད་ནང་པའི་གཞུང་ནས་བཤད་པའི་ཚན་རིག་དང་ལྟ་གྲུབ་ཟེར་ཡ་དེ་ཚོ་ཚང་མ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2500་གི་སྔོན་ལ་གསུངས་བཞག་པ་དེ་ད་དེང་སང་འཛམ་བུ་གླིང་འདིའི་ནང་ལོགས་ལ་ཡོངས་སུ་རྫོགས་པ་གི་ནང་པ་ཡིན་པ་དང་མ་ཡིན་པ་ཡོངས་སུ་རྫོགས་པ་གི་ཁྱད་ནོར་བཟོ་འདྲ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ནས། བཀའ་གནང་བ་གཞིར་བཟུང་གིས་ད་ག་རང་ཆགས་བསྡད་ཀྱི་ཡོད་རེད། དེ་ཆགས་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ནས་ཞུས་པ་ཡིན་ན་རེད་བ། རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། དེང་སང་འཛམ་བུ་གླིང་ནང་ལོགས་ལ། འཛམ་བུ་གླིང་ནང་ལོགས་ལ། དེ་དང་མང་ཆེ་བ་དེ་ང་ཚོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རྐྱང་རྐྱང་རེད། ཡིན་ན་ཡང་། རྙོག་དྲ་ཞེ་པོ་ཅིག་ཡོད་རེད། ད་འཛམ་བུ་གླིང་འདིའི་ནང་ལོགས་ལ་རྙོག་དྲ་ཞེ་པོ་ཅིག་འདུག་ག་ད་རྙོག་དྲ་དེ་ད་ཆེ་ཤོས་དེ། རྙོག་དྲ་ཆེ་ཤོས་དེ་སེམས་ཀྱི་རྙོག་དྲ་དེ་རེད་པ། ད་སྤྱིར་བཏང་ནས་ང་རང་ཚོ་ལུས་ངག་ཡིད་གསུམ་ཡོད་པ་ནང་ནས་ཅིག་སེམས་ཀྱི་རྙོག་དྲ་དེ་ད་དཔེ་རྙོག་དྲ་ནང་ནས་ཆེ་ཤོས་དེ། དེ་འདྲ་ཡིན་ཙང་འཛམ་བུ་གླིང་གི་ནང་ལོགས་ལ། ཕྱི་ཡི་དངོས་པོ་ཡར་རྒྱས་ག་འདྲ་ཅིག་ཕྱིན་པ་ཡིན་ན་ཡང་། ནང་སེམས་ཀྱི་བདེ་སྐྱིད་ཡོང་ཡ་དེ་དེ་སྐྱིད་པོ་གི་ཡོང་ཐུབ་ཡ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད་འདུག་བ། ཕྱི་ཡི་དངོས་པོ་དཔེ་དེ་དངོས་གནས་དྲང་གནས་དཔེ་འཛམ་བུ་གླིང་གི་ནང་ལ་དཔེ་རྒྱུ་ཆེན་པོ་དང་དཔལ་འབྱོར་ཡོད་མཁན་དཔེ་སྐད་གྲགས་ཆེན་པོ་དེ་ཚོ་ཚང་མ་ཡིན་ན་ཡང་། སེམས་ཀྱི་དཀའ་ངལ་ཞེ་པོ་ཅིག་ཡོད་བསྡད་མཁན་ཅིག་དེ་ལ་ང་ད་ཕྱི་རྒྱལ་ལ་མང་པོ་ཞེ་པོ་ཅིག་བསྡད་པ་རེད། དེ་ངས་ཧ་གོ་ཡོད། ད་ལྟ་ང་རང་ཚོ་དབྱིན་ཇིའི་སྐད་དུ་མ་སོང་ན་སི་ཊེ་རེ་སི་དང་ཌི་པི་རེ་ཤན་དང་དེ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་གང་ག་གི་དཔེ་གཉིད་མི་ཁུག་མཁན་བཟོ་འདྲ་བ་དེ་འདྲ་ཞེ་པོ་ཅིག་འདུག་བ། དངོས་ཡོད་ཀྱི་གནས་ཚུལ་རེད་བ། དེ་འདྲ་ཡིན་ཙང་ད་ཕྱིའི་དངོས་པོ་ཡར་རྒྱས་ག་འདྲ། དཔེར་ན་ང་ཚོ་འདྲ་ཡིན་ན་ཨོ་ང་ནི་ཕྱི་རྒྱལ་ལ་ཕྱིན་ནས། དཔེར་ན་ཕྱི་རྒྱལ་ལ་དཔེར་ན་ཨ་རིའི་ལུང་པ་ལ་ཕྱིན་པ་ཡིན་ན་ད་ཌོ་ལར་མང་པོ་རག་དེ་ནས་ཅིག་དཔལ་འབྱོར་དང་དེ་ཚོ་ཚང་མ་ཡག་པོ་ཡིན་ན་ང་ཚོ་སྐྱིད་པོ་ཞེ་པོ་ཅིག་བསྡད་ཡོང་གི་རེད་བསམ་པའི་བསམ་བློ་དེ་ད་མང་པོ་ཅིག་ལ་ཡོད་རེད། རེད་དེ་ཡིན་ན་ཡང་ད་ཅིག་དཔལ་འབྱོར་ལ་ཐོག་ལ་དཔེ་འཐབ་རྩོད་མང་པོ་ཅིག་བྱས་ནས། དཔལ་འབྱོར་རྒྱ་ཆེན་པོ་ཅིག་ཆགས་པ་ཡིན་ན་ཡང་། སེམས་པ་སྐྱིད་པོ་ཡོང་ཡ་དེ་ཞེ་དྲག་དཀའ་ལས་ཁག་པོ་རེད་འདུག་བ། རེད་མི་འདུག་ཡ། རྣམ་པ་ཚོ་མཁྱེན་གྱི་རེད་བ། ད་དེ་དཀའ་ལས་ཁག་པོ་རེད་འདུག་བ། དེ་འདྲ་ཡིན་ཙང་ད་སེམས་པ་སྐྱིད་པོ་ནི་དགོས་ཀྱི་ཡོད་རེད་ད། དཔལ་འབྱོར་གྱི་ཕྱིའི་དངོས་པོ་ཡར་རྒྱས་འགྲོ་བ་ཙམ་གྱིས་ནང་གི་སེམས་ཀྱི་བདེ་སྐྱིད་ནི་ཡོང་བ་དེ་ཤིན་ཏུ་ནས་ཁག་པོ་རེད། ད་འོ་ན་ག་འདྲས་སེ་སྒྲུབ་དགོས་རེད་ཟེར་དུས་ཙང་སེམས་ཀྱི་སྟེང་ནས་སྒྲུབ་དགོས་ཡོད་རེད། རེད། ད་སེམས་ཀྱི་སྟེང་ནས་སྒྲུབ་སྟངས་དེ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ད་ནང་པའི་གཞུང་ནས་བཤད་པའི་ཚན་རིག་ལྟ་གྲུབ་དང་དེ་འདྲས་གསུངས་ནས། ད་ནང་པ་ཡིན་པ་དང་མ་ཡིན་པ་ཚང་མ་ལ་ད་དཔེར་ན་སྡུག་བསྔལ་ག་འདྲས་སེལ་དགོས་རེད། སྡུག་བསྔལ་ཟེར་མཁན་དེ་ག་འདྲས་རེད། སྡུག་བསྔལ་སེལ་ཡག་གི་ཐབས་ཤེས་ག་འདྲས་སེ་བྱེད་དགོས་རེད། ད་ང་ཚོ་ཆོས་ཆོས་ཟེར་ན་མ་ཟེར་ན། ཆོས་ཆོས་ཟེར་ན་མ་ཟེར་ན། ད་ང་ཚོ་འཛམ་བུ་གླིང་འདིའི་ནང་ལ་དགོས་ཡག་དེ་སྡུག་བསྔལ་མེད་པ་བཟོ་ཡག་དེ་རེད་བ། སྡུག་བསྔལ་མེད་པ་ཟེར་ཏེ་འཛམ་བུ་གླིང་ཡོངས་སུ་རྫོགས་པ་པའི་མི་ཡོངས་སུ་རྫོགས་པ་སྡུག་བསྔལ་མཉམ་དུ་མེད་པ་བཟོ་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ད་རང་རང་སོ་སོ་གི་ཐོག་ནས་སྡུག་བསྔལ་མེད་པ་བཟོ་དགོས་རེད་བ། རང་རང་སོ་སོ་སྡུག་བསྔལ་མེད་པ་བཟོ་ཡག་ལ་སྡུག་བསྔལ་ངོ་ཤེས་དགོས་རེད། སྡུག་བསྔལ་སེལ་ཡག་གི་ཐབས་ཤེས་བྱེད་དགོས་རེད། སྡུག་བསྔལ་སེལ་སྡུག་བསྔལ་གྱི་གཉེན་པོ་ག་རེ་བྱེད་དགོས་རེད། དེ་ནས་སྡུག་བསྔལ་བཟོ་མཁན་དེ་སུ་གིས་བཟོ་གི་ཡོད་རེད། སྡུག་བསྔལ་ག་ནས་ཡོང་པ་རེད། སྡུག་བསྔལ་ཟེར་ན་ག་འདྲས་རེད། སྡུག་བསྔལ་ཕྲ་རགས་ག་འདྲས་ཡོད་རེད། ཨོ་དེ་ཚོ་གི་འགྲེལ་བཤད་དང་། ཡང་སེམས་དེ་ལ་སེམས་ད་ནི་ང་རང་ཚོ་དགེ་བའི་གི་སེམས་ཡོད་རེད། མི་དགེ་བའི་སེམས་ཡོད་རེད། ད་ལྟ་དགེ་བའི་གི་སེམས་ལ་བརྟེན་ནས་གི་བདེ་སྐྱིད་ཡོང་གི་ཡོད་རེད། མི་དགེ་བའི་སེམས་ལ་བརྟེན་ནས་དེ་སྡུག་བསྔལ་ཡོང་གི་ཡོད་རེད། འོ་ན་ད་ག་རེ་ཟེར། མི་དགེ་བའི་སེམས་ག་རེ་རེད། དགེ་བའི་སེམས་ག་རེ་རེད། དེ་ཚང་མ་ང་རང་ཚོ་ངོ་འཕྲོད་པ་ཡག་པོ་ཅིག་མ་བྱུང་ན། དེ་ནས་ད་དཀའ་ལས་ཁག་པོ་ཞེ་དྲག་རེད་བ། དེ་འདྲ་ཡིན་ཙང་དེ་གི་ངོ་སྤྲོད་དེ། དེ་གི་ངོ་སྤྲོད་དེ་ད་ནང་པའི་གཞུང་ནས་བྱས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2500་གི་སྔོན་ནས་མར་གསུངས་བཞག་པ་དེའི་ནང་ལོགས་ལ་ད་དེ་ཞེ་པོ་ཅིག་ཡོད་རེད། ད་གནད་འགག་ཆེན་པོ་ཞེ་པོ་ཅིག་དེ་འདྲ་ཡིན་ཙང་ད་རྒྱལ་བ་རིན་པོ་ཆེ་གིས་ནང་པའི་གཞུང་ནས་བཤད་པའི་ཚན་རིག་དང་ལྟ་གྲུབ་ཟེར་ཡ་དེ་དེ་གསུངས་བཞག་པ་དེ་ཚོ་ཚང་མ་འཛམ་བུ་གླིང་གི་ཁྱད་ནོར་བཟོ་ལྟ་འདྲ་ཅིག་དཀའ་ངལ་སེལ་ཡག་གི་ཐབས་ཤེས། སྡུག་བསྔལ་སེལ་ཡག་གི་ཐབས་ཤེས། དེ་གི་པའི་མཆོག་ཏུ་གྱུར་པ་དེ་ད་དེ་རེད། དེ་ཡིན་ཙང་ད་འཛམ་བུ་གླིང་གི་ཁྱད་ནོར་དེ་ད་རང་རེད་ཟེར་ནས་བཀའ་གནང་གི་ཡོད་རེད། དེ་བཀའ་གནང་བ་གཞིར་བཟུང་གིས་ད་ང་རང་ཚོ་ཚང་མ། དཔེར་ན་ང་ཚོ་ད་རྣམ་པ་ཚོ་ཡ། ད་རྒན་པ་མང་པོ་འདུག་ག་ད་རྒན་པ་མང་པོ་འདུག་ག་རྒན་པ་མང་པོ་འདུག་ཡིན་ན་ཡང་རྒན་པ་ཚོ་ཡིན་ན་ཡང་གཅིག་གིས་ཏོག་ཙམ་དེ་དགོངས་པ་བཞེས་སྟངས་དང་དེ་ཚོ་ཚང་མ་དགོངས་པ་བཞེས་ནས་ཐུགས་བསམ་ཏོག་ཙམ་བཞེས་ན་ཡག་པོ་ཡོད་རེད། དེ་ནས་ཡིན་ཙང་ད་ང་ཚོ་ཨ་རི་ལ་ཡོད་མཁན་དེ་ཚོ་ཚང་མ་ང་ཚོ་ཚང་མ་དེ་ཧ་གོ་ཡི་རེད་པ། དེ་བྲེལ་བ་ཚ་པོ་ཞེ་པོ་ཅིག་ཡོད་རེད་བ། བྲེལ་བ་ཚ་པོ་ཞེ་པོ་ཅིག་ཡོད་རེད་བ། རེད་དེ་ཡིན་ན་ཡང་ད་དཔེར་ན་ང་ཚོ་ནང་མི་སོ་སོ་ལ་བྱས་ན་སྐྱེ་དམན་དང་ཁྱོ་ག་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་ཁ་ཤས་ལས་ཀ་ཁ་ཁ་ལས་དུས་ཙམ་ནས་ཞེ་དྲག་ཞེ་དྲག་ཐུག་ཡ་ཁག་པོ་བཟོ་འདྲ་ཅིག་པས་སོ་སོ་ཅིག་ཞེ་པོ་ཅིག་ཕེབས་དགོས་འདུག་དེ་ནས་ཡིན་ན་ཡང་། དེ་འདྲའི་ཡང་སོ་སོ་ལས་ཀ་ཅིག་ཡོད་རེད་དེ། ཡིན་ན་ཡང་ཞར་དང་ཞོར་ལ་དེ་ཚོ་ལ་ཡང་ཅིག་ང་རང་ཚོ་ཆོས་ཀྱི་གནད་དོན་དེ་ཚོ་ཚང་མ་ད་ཅིག་ལག་ལེན་དུ་བསྟར་ཡ། སློབ་སྦྱོང་བྱེད་ཡ། དེ་ནས་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲའི་ཡིན་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ང་རང་ཚོ་ཚང་མ་ད་ནང་པ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ལ་ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་པའི་གསུངས་བཞག་པའི་གི་ཆོས་ཉམས་ལེན་བྱེད་མཁན་ཅིག་རེད་བསྡད་ཡོད་རེད། དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ཐོག་མ་མེད་པ་ནས་སངས་རྒྱས་རྒྱས་པ་དེ་ནི་མ་རེད། སངས་རྒྱས་བཅོམ་ལྡན་འདས་དང་པོ་སྐུ་འཁྲུངས། དེ་ནས་རྒྱལ་པོ་གི་སྲས་ལ་འཁྲུངས། རྒྱལ་པོའི་སྲས་སུ་འཁྲུངས་ནས། དེ་ནས་ད་ད་ལྟ་རྒྱལ་པོ་གི་ད་ང་རང་ཚོ་ཡིན་ན་སྲས་དེ་འདྲ་བྱུང་། དེ་འདྲ་ཡིན་ཙང་ད་གཏམ་རྒྱུད་ཆེན་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ད་གཏམ་རྒྱུད་གཅིག་པུ་གི་ཕན་ཐོགས་ཡོད་དམ་མ་རེད། ད་ང་རང་ཚོ་ད་གིན་ཞུས་པ་ནང་བཞིན་གྱི་རྒྱལ་པོའི་ཕོ་བྲང་ནང་ལོགས་ལ་དེ་དཔེ་དེ་འདོད་ཡོན་དེ་ཚོ་ཚང་མ་ཞེ་པོ་ཅིག་ཡོད་མཁན་ག་རེ་དགོས་དགོས་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་གཞན་དག་གི་གནས་སྟངས་ག་འདྲ་ཅིག་ཡོད་ན་དགོངས་ནས། དེ་ནས་མར་འདུག་སེ་ཕར་སྐོར་ར་བྱས་ནས་ཆོས་བརྒྱུད་ནང་དེ་ཚོ་ནས་དང་པོ་མི་རྒས་བསྡད་པ་ཞེ་པོ་ཅིག་མི་རྒས་བསྡད་པ། ད་ང་ཚོ་ལོ་ཆུང་ཆུང་ནས་དེ་ནས་རྒན་གོག་ཆགས་ཀྱི་ཡོད་རེད། སྔོན་མ་ང་རྒྱ་གར་དང་པོ་ཡོང་དུས་ཚོད་ལོ་11་རེད། ད་ལོ་70་ཐམ་པ་ཆགས་སོང་། ད་ལོ་70་ཐམ་པ་ཆགས་སོང་། ད་རྒས་འགྲོ་གི་རེད་ད། རྒས་ང་ཚོ་གཞོན་རུ་འགྲོ་མ་རེད་བ་ལ། གཞོན་རུ་འགྲོ་དགོས་པ་རེད། དེ་འདྲ་ཡིན་ཙང་ད་རྒན་གོག་ད་རྒན་གོག་སོ་སོ་ལ་དཀའ་ངལ་ཞེ་པོ་ཅིག་འདུག་བ། དཀའ་ངལ་ཞེ་པོ་ཅིག་ཡོད་རེད། མི་ཡར་རྒས་འགྲོ་དུས་ཚོད་དེ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་འོ་དེ་དཀའ་ངལ་དེ་རེད་ཅེས་ཟེར། ཨེ་ནས་ད་མི་ནད་པ། ང་རང་ཚོ་ཚང་མ་ག་དུས་ཡིན་ན་ང་ཚོ་ཐང་ཐང་ཆགས་མི་འདུག་མཚམས་མཚམས་ན་ཡ་ཡོང་གི་འདུག་ན་ཡ་འདྲ་མ་འདྲ་ཡོང་གི་འདུག་དེ་ག་དུས་ཡོང་གི་ཡོད་མེད་དེ་ཧ་གོ་ཡོད་མ་རེད་བ། ད་མ་རེད་བ། ད་དེ་ང་ཚོའི་གནས་སྟངས་དེ་རེད་བ། ང་ཚོ་དངོས་ཡོད་ཀྱི་གནས་སྟངས་རེད་བ། ཚང་མ་དཔེ་ད་ཅིག་ཐང་པོ་ཅིག་བསྡད་སྙིང་བྲོ་མཁན་ད་གང་དུ་ཡོད་རེད། དེ་ཡིན་ན་ཡང་ཐབས་དང་ཐབས་དང་ཡང་ཨོ་ད་དེ་ཅིག་ན་ཚ་ཞེ་པོ་ཅིག་ན་ཚ་ཞེ་པོ་ཅིག་སླེབས་ཤག་ད་འདི་ན་ཚ་ཞེ་པོ་ཅིག་སླེབས་ཤག་ཟེར་དེ་འདྲ་མ་འདྲ་མང་པོ་ཅིག་དཀའ་ངལ་མང་པོ་ཅིག་སླེབས་ཡོང་གི་འདུག་བ། དེ་འདྲ་ཡིན་ཙང་ད་ན་བའི་སྡུག་བསྔལ་ཟེར། དེ་ནས་ང་རང་ཚོ་ད་ལྟ་བཀྱེ་བ། བཀྱེ་བ་ཟེར་ཡ་དེ་ང་ཚོ་དཔེར་ན་ང་ཚོ་མི་བཀྱེ་བ་དང་མི་ལ་བཀྱེ་ཡ་དང་དེ་ཚོ་ཚང་མ་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད་བ། ང་རང་ཚོ་ཚོ་བཀྱེ་ནས་སླེབས་ཡོང་རེད་དེ། ང་ཚོ་སྡུག་བསྔལ་དེ་ཚོ་ཚང་མ་ད་ལྟ་མྱོང་ཚར་རེད་དེ། ཡིན་ན་ང་ཚོ་དེ་སྡུག་བསྔལ་ག་འདྲ་ཡོད་པ་དེ་ཞེ་དྲག་ཞེ་དྲག་ད་ལྟ་ཚོར་གྱི་ཡོད་མ་རེད་བ། དེ་ནས་འཆི་བའི་སྡུག་བསྔལ། ང་རང་ཚོ་ཚང་མ་སྐྱེས་ཚར་བའི་གཞུག་ལ་ངེས་པར་དུ་འཆི་དགོས་ཀྱི་ཡོད་རེད་བ། སྐྱེས་ཚར་བའི་གཞུག་ལ་ངེས་པར་དུ་འཆི་བ། དཔེར་ན་ང་རང་ཚོ་མ་འཆི་བར་འགྲོ་ས་རྩ་ནས་ཡོད་མ་རེད། དེ་འདྲ་ཡིན་ཙང་འཆི་བའི་སྡུག་བསྔལ་དེ་ཚོ་སྐྱེ་རྒ་ན་འཆི་སྡུག་བསྔལ་དེ་ཚོ་ཚང་མ་གཅིག་གཟིགས་ཡོང་དུས་ཚོ། ཨ་ཙི་ད་འདི་དངོས་གནས་དྲང་གནས་སོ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 ་གི་ཐོག་ལ་དེ་འདྲའི་གི་དཀའ་ངལ་དེ་ཚོ་ཚང་མ་ཡང་ཕྱིའི་དངོས་པོ་གཅིག་ལ་སྨིན་ཡ་མ་རེད་བ། དེ་སོ་སོ་གི་ཐོག་ལ་སྨིན་དགོས་རེད་བ། ང་རང་ཚོ་ཚང་མ་ལ་ང་ཚོ་གི་ཐོག་ལ་སྨིན་དགོས་ཀྱི་ཡོད་རེད་བ། རེད་བ། ད་སྨིན་དགོས་ཀྱི་ཡོད་རེད་བ། དེ་དངོས་གནས་དངོས་ཡོད་ཀྱི་གནས་ཚུལ་རེད་བ། རེད་བ། དཔེར་ན་ང་ཚོ་གཅིག་ཞེ་པོ་ཐང་མདོག་ཁ་པོ་བྱས་དེ་རེད་མ་གཏོགས་ཅིག་སྐྱེ་བ་དང་ན་བ་དང་སྡུག་བསྔལ་དང་དཔེ་འཆི་བའི་སྡུག་བསྔལ་དང་ཐ་ན་འཆི་བའི་སྡུག་བསྔལ་མ་འཆི་བར་འགྲོ་ས་རྩ་ནས་མེད་པ་ཡིན་ཙང་འཆི་བའི་སྡུག་བསྔལ་དེ་ན་མྱོང་དགོས་ཀྱི་ཡོད་རེད་བ། རེད་དམ་མ་རེད། རེད་བ། དེ་འདྲ་ཡིན་ཙང་ད་དེ་འདྲའི་ཅིག་གཟིགས་ནས། ད་སྡུག་བསྔལ་དེ་ཚོ་ཚང་མ་གཟིགས་ཡོང་དུས་དེ་མི་གང་ག་གི་ཐོག་ལ་དཔེ་སེམས་ཅན་ཡོངས་སུ་རྫོགས་པ་གི་ཐོག་ལ་སྨིན་དགོས་ཡ་ཅིག་རེད། ད་སྡུག་བསྔལ་དེ་མེད་པ་མ་བཟོ་ན་ཐབས་ཤེས་རྩ་ནས་མི་འདུག་དགོངས་ནས། དེ་ནས་ད་ཁོང་ཐུགས་འགྱུར་བ་ད་འགྱུར་བ་ཕེབས་ནས། དེ་ནས་མར་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དེ་ནས་ད་ལོ་དྲུག་དཀའ་བ་སྤྱད། དེ་ནས་ད་ཉམས་བཞེས་གནང་ནས་དཔེ་དཀའ་སྤྱད་སྙིང་རུས་ཞེ་པོ་ཅིག་གནང་ནས། དེ་ནས་ད་མངོན་པར་རྫོགས་པར་སངས་རྒྱས་པ་རེད། དེ་ནས་མངོན་པར་རྫོགས་པར་སངས་རྒྱས་པ་ད་ལྟ་ས་ག་ཟླ་བ་ཟེར་ཡ་དེ། ས་ག་ཟླ་བ་ཟེར་ཡ་དེ། དཔེར་ན་ང་ཚོ་མཛད་ཆེན་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན་སྐུ་བལྟམས་པའི་མཛད་པ། ཨ་ནི་སངས་རྒྱས་པའི་མཛད་པ། དེ་ནས་མྱ་ངན་ལས་འདས་པའི་མཛད་པ། དེ་དངོས་གནས་དྲང་གནས་བྱས་ན་ད་ཡང་རབ་ཏུ་བྱུང་བའི་མཛད་པ་དེ་ས་ག་ཟླ་བ་ནང་ལ་ཡོད་ཡིན་པ་འདྲ། དེ་འདྲ་ཡིན་ཙང་ད་མཛད་ཆེན་བཞི་བཟོ་ལྟ་འདྲ་བོ་ཅིག་ད་ནི་དེ་ས་ག་ཟླ་བ་ཟེར་དེ་གལ་ཆེན་པོ་ཅིག་ད་དེ་འདྲ་ཅིག་བརྩི་དགོས་ཡོད་རེད། དེ་འདྲ་ཡིན་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ངས་ནི་ཁྱོད་ལ་ཐར་པའི་ལམ་སྟོན་གྱི། ཐར་པ་རང་ལ་ཡོད་པའི་ཤེས་པ་གྱིས་གསུངས་པ་ནང་བཞིན་གྱི། ད་དང་པོ་སྡུག་བསྔལ་ག་འདྲས་བསལ་བྱས་ཡོད་པ། སྡུག་བསྔལ་དེ་སེལ་བའི་ཐབས་ཤེས་ག་འདྲས་གནང་དགོས་ཡོད་པ་དང་། དེ་ཚོ་ཚང་མ་དེ་ནས་རིམ་པས་བཞིན་དུ་སྡུག་བསྔལ་མཐའ་དག་སེལ། སྡུག་བསྔལ་ས་བོན་དང་བཅས་པ་སེལ། དེ་ནས་ཕར་སྡུག་བསྔལ་བག་ཆགས་དང་བཅས་པ་སེལ། དེ་འདྲ་ཡིན་ཙང་ད་དེ་ནས་ད་མངོན་པར་རྫོགས་པར་སངས་རྒྱས་པ་རེད། ད་སངས་རྒྱས་དུས་ཙམ་ན་ད་ང་རང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཉམས་མྱོང་གི་བཀའ་མོལ་ཅིག་རེད་དེ། ག་རེ་རེད་ཟེར་ན། ངས་དང་པོ་འདུག་སེ་བྱས་པ་ཡིན། འདུག་སེ་ཉམས་ལེན་བྱས་པ་ཡིན། དེ་ནས་གཉེན་པོ་འདུག་སེ་བསྟེན་པ་ཡིན། ངོས་འདི་འདྲ་ཟིན་པ་ཡིན། བསླབ་སྦྱོང་འདི་འདྲ་ཅིག་བྱས་པ་ཡིན། དེ་ནས་བསླབ་སྦྱོང་བྱས་པ་དེ་དང་པོ་ཐོས་པ་འདི་འདྲ་བྱས་པ་ཡིན། དེ་ནས་ཐོས་པའི་དོན་དེ་དེ་འདྲ་བསམ་པ་ཡིན། བསམ་པའི་དོན་དེ་དེ་ནས་ཉམས་མྱོང་སྒང་པ་འདི་འདྲ་བྱུང་སོང་། དེ་ནས་ཐ་མ་ཐ་མ་དེ་ནི་མངོན་པར་རྫོགས་པར་སངས་རྒྱས་འདི་འདྲ་ཅིག་བྱས་པ་ཡིན་ཟེར་ནས། ཁྱོད་རང་ཚོ་ཡིན་པ་ཡིན་ན་དེ་ཚོ་ཚང་མ་མུ་མཐུད་ནས་ཡག་པོ་ཅིག་གནང་པ་ཡིན་ན། དེ་ནས་ད་འདུག་སེ་ལམ་ཀ་མ་སོང་ན་ལམ་ཀ་དུ་མ་སོང་ན་འདི་སུ་སྟོན་གནང་ཡོད་རེད། འོ་འདུག་སེ་བྱས། ད་དེའི་རྗེས་སུ་ད་ང་རང་ཚོ་དུས་རྒྱུན་དུ་ནས་ད་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཡས་གཙོ་བོ་གཅིག་ད་ང་རང་ཚོ་མི་ག་རེ་ཟེར། སེམས་ཅན་ཡོངས་སུ་རྫོགས་པ། ཁྱད་པར་དུ་ད་ང་རང་ཚོ་མི་གི་རང་བཞིན་དེ་བྱམས་པ་དང་བརྩེ་བའི་གི་རང་བཞིན་རེད་ཟེར་ནས། བྱམས་པ་དང་བརྩེ་བའི་རང་བཞིན་རེད་ཟེར་ནས་གསུངས་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་སོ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 ་ཡིན་ན་ཡང་བྱམས་པ་དང་བརྩེ་བ་གི་ཉམས་ལེན་ཡག་པོ་བྱས་པ་ཡིན་ན། བྱམས་པ་དང་བརྩེ་བ་གི་ཉམས་ལེན་ཡག་པོ་བྱས་ན་གཅིག་གིས་གཅིག་ལ་བརྩེ་བ་ཡོང་གི་རེད། གཅིག་གིས་གཅིག་ལ་བརྩེ་བ་ཡོང་ན་གཅིག་གིས་གཅིག་ལ་ཡིད་ཆེས་ཡོང་གི་རེད། གཅིག་གིས་གཅིག་ལ་ཡིད་ཆེས་ཡོད་པ་ཡིན་ན་གཅིག་གིས་གཅིག་ལ་ང་རང་ཚོ་འཁོན་འཛིན་བྱས་ནས་དཔེ་འཁོན་འཛིན་རྩ་བ་ཉིད་ནས་ཡོང་ཡོད་མ་རེད། གང་གི་སྤྱི་ཚོགས་ནང་ལོགས་དཔེ་མི་སྲིད་པ་མཐུན་པོ་ཡག་པོ་ཆགས་ཀྱི་རེད། དེ་མཐུན་པོ་ཡག་པོ་ཆགས་ཡ་དེ་གཙོ་བོ་དེ་བྱམས་པ་དང་བརྩེ་བའི་ཐོག་ནས་ཕེབས་དགོས་ཀྱི་རེད་ཟེར་ནས་སངས་རྒྱས་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་ཡ་གཙོ་བོ་གཅིག་ད་དེང་སང་འཛམ་བུ་གླིང་གི་ནང་ལོགས་ལ་བྱམས་བརྩེ་གི་སྐོར་དེ་དཔེར་ན་ང་ཚོ་བོད་པ་གཅིག་པུ་མ་རེད། དེ་ནས་ཕར་འཛམ་བུ་གླིང་ཡོངས་སུ་རྫོགས་པ་གི་ད་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་པའི་ད་དད་གུས་ཆེན་པོ་ཞེ་པོ་ཅིག་དེའི་ནང་ནས་ད་དེང་སང་རྒྱ་གར་གི་ཞེ་པོ་ཅིག་ད་དད་གུས་ཆེན་པོ་ཞེ་པོ་ཅིག་ཞུ་ཡོང་གི་འདུག་བ། དེ་འདྲ་ཡིན་ཙང་དེ་ཚོ་གི་ཐོག་ལ་ད་ཁྱོད་ཚོས་ཚན་རིག་གི་ང་རང་ཚོ་སྤྱིར་བཏང་ཚན་རིག་གི་མི་གི་རང་བཞིན་དེ་བརྩེ་བ་རེད་ཤག་ཟེར་ཅིག་ཚན་རིག་གི་ཐོག་ལ་དེ་འདྲ་ཅིག་ངས་སྐད་ཆ་གོ་ཡོང་དུས་ཙང་ཨའོ་ད་ཡིན་ན་དེ་འདྲ་ཅིག་ཡིན་པ་ཡིན་ན་ངས་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡག་པོ་ཅིག་སྒྲུབ་ཐུབ་ས་རེད་སྙམ་པའི་གི་དགོངས་པ་ཞེ་པོ་ཅིག་འཁོར་བྱུང་སོང་། དེ་ནས་བཟུང་སྟེ་གི་བྱམས་བརྩེ་གི་ཐོག་ནས་ད་ཅིག་བཀའ་སློབ་གནང་ཡ་དེ་འགོ་ཞེ་པོ་བཙུགས་ནས་ད་ལྟ་བར་དུ་ཧ་ལས་པའི་གི་དཔེ་གྲུབ་འབྲས་ཞེ་པོ་ཅིག་ཐོན་ཡོད་རེད། དེང་སང་འཛམ་བུ་གླིང་ཡོངས་སུ་རྫོགས་པ་ལ་དཔེ་མི་སྲིད་པ་ད་ང་རང་ཚོ་དངོས་གནས་དྲང་གནས་བྱས་ན་ཅིག་གནས་སྟངས་འདྲ་དེ་ང་ཚོ་ད་སྐྱབས་བཅོལ་བ་ཅིག་ཐབས་སྐྱོ་པོ་འདྲ་ཅིག་རེད་དེ། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་རང་གི་བཀའ་དྲིན་གྱིས་ད་དེང་སང་འཛམ་བུ་གླིང་ནང་ལོགས་ལ་དངོས་གནས་དྲང་གནས་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དང་། དེའི་ནང་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཀྱི་དཔེ་བྱམས་བརྩེ་དང་། དེ་ནས་རྒྱལ་བ་རིན་པོ་ཆེ་གི་ད་ལྟ་དེ་དམ་བཅའ་གསུམ་གསུང་ཡ་དེ། དཔེར་ན་མི་རིགས་ཀྱི་མཐུན་སྒྲིལ། ཆོས་ལུགས་ཀྱི་མཐུན་སྒྲིལ། བོད་པ་ཡིན་པའི་གི་ཆ་ནས་དཔེར་ན་བོད་ཀྱི་དོན་དག་དེ་ཚོ་ཚང་མ་ཅིག་བཀའ་སློབ་ཅིག་གནང་ཡོང་དུས་ཙ་ནས་ད་དེང་སང་འཛམ་བུ་གླིང་ནང་ལོགས་ལ་བོད་པའི་གི་ཆོས་དང་རིག་གཞུང་དེའི་ནང་ནས་དཔེར་ན་དཔལ་ནཱ་ལེནྡྲའི་མཁས་པའི་བཞེད་གཞུང་དྲི་མ་མེད་པ་ཟེར་ཡ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད། ད་དེ་དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་རྒྱལ་བ་རིན་པོ་ཆེ་རང་གི་བཀའ་དྲིན་ལ་བརྟེན་ནས་ཀྱི་དེང་སང་དངོས་གནས་དྲང་གནས་ཀྱི་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ཏན་ཏན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་རང་ཚོ་ཚང་མ་གལ་ཆེ་ཤོས་དེ། ད་ང་ཚོ་འདུག་ཟེར་འབངས་ཚོགས་ཕུལ་དེ་ཚོ་བྱས་ན་ཞེ་པོ་ཅིག་ཡག་པོ་རེད། ཡིན་ན་ཡང་ང་རང་ཚོ་ཚང་མ་ཀུན་སློང་བཅོས་སྟངས་ག་འདྲ་སེ་བཅོས་དགོས་ཡོད་པ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལྟེ་བ་འདྲ་པོ་དེ་ག་རེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལྟེ་བ་འདྲ་དེ་ག་རེ་རེད་ཟེར་ནས་དྲིས་བྱུང་ན་འདི་འདྲ་ཅིག་རེད་ཟེར་ཡ་ཅིག་ང་ཚོ་ཤེས་དགོས་རེད་བ། རེད་བ། དེ་མ་གཏོགས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལྟེ་བ་དེ་ག་རེ་རེད་ཟེར་ན་དེ་ང་ཧ་གོ་མེད་ཟེར་ན་དེ་ནི་ཏོག་ཙམ་ཅིག་དཀའ་ལས་ཁག་པོ་འདྲ་ཅིག་རེད་བ། དེ་འདྲ་ཡིན་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཐོག་མར་ག་པར་གསུངས་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་དང་པོ་གསུངས་ནི། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དང་པོ་དེ་ད་ཝཱ་ར་ཎ་སི་ལ་བདེན་པ་བཞི་ལ་གསུངས་པའི་ཆོས་དེ་གསུངས་པ་རེད། བདེན་པ་བཞི་ཟེར་ཡ་དེ། བདེན་པ་བཞི་ཧ་གོ་ཡོད་པས། བདེན་པ་བཞི་ཧ་གོ་ཡོད་པས། བདེན་པ་བཞི། ག་རེ་ཡིན་མིན་དེ། རེད་བ། བདེན་པ་བཞི་དེ་གསུངས་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དང་པོ་བདེན་པ་བཞི་གསུངས། དེ་ནས་གཉིས་པ་དེ། བྱ་རྒོད་ཕུང་པོ་རི་ལ། བྱ་རྒོད་ཕུང་པོ་རི་ལ་ཤེར་ཕྱིན་གྱི་མདོ་གསུངས། ཐ་མ་དེ་ནས་ཡངས་པ་ཅན་ལ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་རིམ་པ་གསུམ་གསུངས་པ་རེད་བ། ཆོས་འཁོར་རིམ་པ་གསུམ་གསུངས། མངོན་པར་རྫོགས་པར་སངས་རྒྱས་ནས་ད་ཆོས་འཁོར་རིམ་པ་གསུམ་གསུངས། ཆོས་འཁོར་དང་པོ་དེ། ད་ལྔ་སྡེ་ལ་བདེན་པ་བཞི་ལ་གསུངས་པའི་ཆོས་གསུངས་པ་རེད། ད་བདེན་པ་བཞི་ལ་གསུངས་པའི་ཆོས་དེ་ད་ང་ཚོ་ནང་པའི་གི་ཆོས་ཀྱི་ནང་ནས་ད་ལྟེ་བ་འདྲ་པོ་ཆགས་བསྡད་པ་རེད། བདེན་བཞི་ཟེར་ཡ་དེ་ད་ནང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་དཔེ་ཡོད་ན་མེད་ན་སྒྲོམ་སོང་ན་སྒྲོམ་དུ་མ་སོང་ན་ལྟེ་བ་འདྲ་པོ་དེ་བདེན་པ་བཞི་དེ་གསུངས་ཡོད་རེད། བདེན་པ་བཞི་དེ་ག་འདྲས་གསུངས་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་ཟེར་ན། སྡུག་བསྔལ་ཤེས་པར་བྱ་ཟེར། སྡུག་བསྔལ་ཤེས་དགོས་ཀྱི་རེད། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། འོ་འདུག་གསུངས་རེད། ཁྱེད་རང་ཚོ་འདི་ཁ་སང་ནང་ཆོས་ངོ་སྤྲོད་མང་པོ་ཉན་གྱི་ཡོད་པས། ལ། དེ་འདྲ་ཡིན་ཙང་། དང་པོ། སྡུག་བསྔལ་ཤེས་པར་བྱ་ཟེར་ཡ་དེ་སྡུག་བསྔལ་ཤེས་དགོས་རེད་ཟེར། སྡུག་བསྔལ་ལ་རིགས་མི་འདྲ་མང་པོ་ཡོད་རེད། ད་ལྟ་མ་ནི་སྤྱིར་བཏང་ནས་སྡུག་བསྔལ་རིགས་མི་འདྲ་མང་པོ་ཡོད་རེད་བ། སྡུག་བསྔལ་དེ་ལ་ད་ང་ཚོ་དཀའ་ངལ་བྱིན་པའི་སྡུག་བསྔལ་མང་པོ་ཡོད་རེད། ད་སྡུག་བསྔལ་དང་སྡུག་བསྔལ་ལྟེ་བ་འདྲ་པོ་དེ་ད་སྡུག་བསྔལ་གྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཡོད་རེད། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ལས་སླ་ཤེས་ཡ་དེ་ལས་སླ་པོ་རེད། དུད་འགྲོ་དེ་ཚོ་ག་ཧ་གོ་གི་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་ད་ང་ཚོ་རྨ་འདྲ་ཞིག་བཟོས་ན་དེའི་སྒང་ལ་ཆུ་ཚ་པོ་ཞིག་བླུགས་པ་ཡིན་ན་དཔེ་མི་སྲིད་པ་སྐད་རྒྱག་གི་རེད་བ། འོ་དེ་ནང་བཞིན་གྱི་དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་དེ་ང་ཚོ་སངས་སྡུག་བསྔལ་ཤེས་པར་བྱ་ཟེར་ན་སྡུག་བསྔལ་གྱི་སྡུག་བསྔལ་ད་རགས་པ་ཡོད་ན་མེད་ན་དེ་རེད། ད་གཉིས་པ་དེ་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་འགྱུར་བའི་སྡུག་བསྔལ་ཟེར་ཡ་དེ། དེ་ཡང་དུད་འགྲོ་དེ་ཚོ་གི་ཞེ་དྲག་ཧ་གོ་གི་ཡོད་མ་རེད། ད་དེ་ཕྱི་རོལ་པ་དེ་ཚོ་གིས་ཧ་གོ་གི་ཡོད་རེད། ཕྱི་རོལ་པ་དེ་ཚོ་ཧ་གོ་ཡ་དེ་ག་རེ་རེད་ཟེར་ན། དཔེར་ན་ང་རང་ཚོ་འདོད་པའི་གི་དེ་དཔེ་རྙོག་དྲ་ཚོ་མང་པོ་བྱས་ནས་དེ་ལ་ཕ་ག་རེ་ཟ། སེམས་འདྲ་དུ་མ་སོང་ན། དེ་མི་འདོད་པ་བྱས། དེ་ནས་བཏང་སྙོམས་དང་དེ་འདྲ་ལ་ཕ་གནས་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་དཔེར་ན་ང་རང་ཚོ་དེང་སང་འཛམ་བུ་གླིང་གི་འདིའི་ནང་ལོགས་ང་རང་ཚོ་ཚང་མ་ལ་གནས་སྐབས་གནས་སྐབས་རིང་གི་བདེ་བ་དེ་གནས་སྐབས་ཀྱི་བདེ་བ་དེ་ཚོ་ཚང་མ་མང་ཆེ་བ་དེ་འགྱུར་བའི་སྡུག་བསྔལ་རེད་བསྡད་པ་རེད། ང་ཚོ་འདུག་ཅིག་སྡུག་བསྔལ་བདེ་བ་ཅིག་རེད་བསམ་པ་ཅིག་མང་ཆེ་བ་ཅིག་ད་འགྱུར་བའི་སྡུག་བསྔལ་ཆགས་བསྡད་པ་རེད། ག་རེ་རེད་ཟེར་ན། དང་པོ་གནས་སྐབས་ཀྱི་ང་ཚོ་བདེ་བ་ཅིག་རེད་ཟེར་ན་ཡང་པ་ར་ཅིག་རེད། དེ་འདྲ་བའི་བདེ་བ་དེ་སྡུག་བསྔལ་གྱི་ངོ་བོར་འགྱུར་འགྲོ་གི། འོ་དེ་འདྲའི་ད་འགྱུར་བའི་སྡུག་བསྔལ་དེ། ད་དེ་ཚོ་ཚང་མ་ཕྱི་རོལ་པ་ལ་ཡང་ཡོད་རེད། ད་ང་ཚོ་ནང་པའི་གི་ངོས་ཟིན་ཡང་སྡུག་བསྔལ་དེ་ཡོད་ན་མེད་ན་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ། ཨ་ལེ་དང་པོ་ཁྱོད་རང་ཚོ་གསན་གྱི་ཡོད་པས་ཡང་མ་གསན་ན་ང་འདི་ཁ་ན་རོ་ད་ཡང་སྐད་ཆ་དྲང་པོ་ཞིག་ད་དཔེར་ན་ང་ཚོ་དེ་ད་གིན་ཞུས་བྱུང་བ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་བླངས་ཚར་བའི་མཇུག་ལ་སྡུག་བསྔལ་གྱི་རང་བཞིན་རེད། དེ་སྡུག་བསྔལ་གྱི་རང་བཞིན་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་འདྲ་བ་དེ་ལས་ལ་བརྟེན་ནས་ཡོང་བ་རེད། ལས་དེ་དེ་ནི་ཉོན་མོངས་པ་ལ་བརྟེན་ནས་ཡོང་བ་རེད། ཉོན་མོངས་པ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཡོང་བ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་དེ་ནི་མི་ཤེས་པ་ལ་བརྟེན་ནས་བྱུང་བ་རེད། ད་ནི་ང་རང་ཚོ་ཉག་གི་ཉུག་གི་རྙོག་དྲ་ཚང་མ་དེ་ནི་མ་ཤེས་པའི་དབང་གིས་ཡོང་བ་རེད། རྨོངས་པ་མ་རིག་པའི་དབང་གིས་ཡོང་བ་རེད། ད་དེ་རེད། ད་དེ་དངོས་གནས་དྲང་གནས་པའི་ནང་པ་དེ་ངོས་ཟིན་མཁན་དེ་ནང་པ་སངས་རྒྱས་པ་མ་གཏོགས་ཡོད་མ་རེད། དེ་ངོས་ཟིན་པ་ལ་དེ་ནི་ཉོན་མོངས་ངོས་ཟིན་པ་རེད། ཉོན་མོངས་ངོས་ཟིན་པ་ལ་ད་ཉོན་མོངས་ཀྱི་ད་ཉོན་མོངས་པ་དེ་འདྲའི་གི་ཉོན་མོངས་དེ་གཉེན་པོའི་གི་སྟོབས་ཀྱིས་མེད་པ་བཟོ་དགོས་ཡིན་ཙང་ད་དེ་གཉེན་པོ་ཧ་གོ་དགོས་ཡོད་རེད། དེ་ཚོ་ཚང་མ་དེ་ད་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་དེ་ཚོ་ཚང་མ་ཧ་གོ་ཡ་དེ་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་དེང་སང་ཆོས་ལུགས་ཁག་མང་པོ་ཞུ་གི་ཡོད་རེད་དེ། བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དང་སྟོང་ཉིད་རྟོགས་པའི་བློ་ཟེར་ཡ་དང་དེ་ཚོ་ཚང་མ་དེ་གི་གནས་སྟངས་དེ་ག་རེ་ཟ། དེ་མ་གཏོགས་ཡོད་མ་རེད། ག་རེ་ཟ། ནང་པ་མ་གཏོགས་སུ་གཅིག་ལ་དེ་ཡོད་མ་རེད། དེ་འདྲ་ཡིན་ཙང་ད་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ཟེར་ཏེ་ཀུན་འབྱུང་ཟེར་ཏེ་རྨོངས་པ་མ་རིག་པ་དེ་རེད། རྨོངས་པ་མ་རིག་པ་ལ་བརྟེན་ནས་ཉོན་མོངས་སྐྱེ་གི་རེད། ཉོན་མོངས་པ་ལ་བརྟེན་ནས་ཅི་དེ་ནས་ང་རང་ཚོ་འདོད་ཆགས་ཉོན་མོངས་པ་དེ་ནས་ད་འདོད་ཆགས་ཁོང་ཁྲོ་ང་རྒྱལ་མང་པོ་ཞེ་ཅིག་ཡོད་རེད་བ། ད་དེ་ཚོ་ཚང་མ་ང་རང་ཚོ་ཚང་མ་གནས་སྟངས་མཁྱེན་གི་ཡོད་རེད་བ། ད་རྨོངས་པ་མ་རིག་པའི་དབང་གིས་དེ་ནས་ཁོང་ཁྲོ་སྐྱེ། འདོད་ཆགས་སྐྱེ། དེ་ནས་ཞེ་སྡང་སྐྱེ། དེ་ནས་དཔེ་ང་རང་ཚོ་ཕྲག་དོག་དང་འདྲ་མི་འདྲ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཚོ་ཚང་མ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། རྨོངས་པ་མ་རིག་པའི་དབང་གིས་ཡོང་བ་རེད་ཟེར། དེ་ནས་རྨོངས་པ་མ་རིག་པ་དེ་དེ་ནས་ཀུན་འབྱུང་ཟེར་ན། ཉོན་མོངས་པ་ཐམས་ཅད་ཡོང་ས་དེ་རྨོངས་པ་མ་རིག་པ་རེད་ཟེར། འོ་འདུག་སེ་བྱས། ད་དེ་མཁྱེན་སོང་ཨ། མཁྱེན་སོང་ཨ། ག་རེ་ཟེར་ན། སྔོན་མ་TCP་གི་སྤུ་གུ་དེ་ཚོ་ཚང་མ་ལ་རྒྱལ་བ་རིན་པོ་ཆེ་ནང་ཆོས་ངོ་སྤྲོད་གནང་གི་ཡོད་རེད། ནང་ཆོས་ངོ་སྤྲོད་དེ་འདྲ་བདེན་པ་བཞི་དང་དེ་ཚོ་ཚང་མ་གསུང་གི་ཡོད་རེད། སྐུ་མདུན་གྱིས་གསུང་གི་ཡོད་རེད། དེ་ནས་ཁྱོད་རང་ཚོ་ཧ་གོ་གི་འདུག་གོ་གི་འདུག་གོ་གི་འདུག་ཟེར་སྐད་ཞེ་པོ་རྒྱག་གི་ཡོད་རེད། ད་སྐུ་མདུན་གྱིས་དངོས་གནས་དྲང་གནས་དེ་ཚོ་དངོས་གནས་བདེན་བཞི་དེ་ཡག་པོ་ཤེས་ཀྱི་ཡོད་ས་རེད་དགོངས་ཀྱི་ཡོད་ས་རེད་བ། དེ་བཞིན་གྱི་ད་སོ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 ་ལ་སྐད་ཆ་དྲིས་དུས་ཙང་ཡང་ལབ་ཡ་མི་འདུག་བ། བྱས་ཙང་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་དེ་ཚོ་གནས་སྟངས་དེ་དངོས་གནས་ང་ཚོ་ད་ག་ཙམ་མ་རེད། དངོས་གནས་ཏོག་ཙམ་སློབ་སྦྱོང་བྱས་ནས་ལོ་རྒན་པ་ཡིན་ན་ཡང་ཏོག་ཙམ་ཅིག་ཕར་ཚུར་སྐད་ཆ་དྲིས། དེ་ནས་དགེ་བཤེས་དེ་འདྲ་མང་པོ་ཡོད་རེད་བ། དགེ་བཤེས་དང་བླ་མ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཚང་ནས་སྐད་ཆ་དྲི་གི་དྲི་གི་དོ་སྣང་ཡག་པོ་བྱས་པ་ཡིན་ན། ཞེ་པོ་ཅིག་ཞེ་པོ་ཅིག་ད་མཁྱེན་ཡག་དེ་གས་ཡོང་མ་རེད་དེ། ཡིན་ན་ཡང་གང་ལ་གང་འཚམ་ཅིག་དངོས་གནས་དྲང་གནས་ཅིག་གོ་བ་ཆགས་ཡག་ཅིག་ཏན་ཏན་ཡོང་གི་རེད། དེ་ཚོ་ལ་ཏོག་ཙམ་ཅིག་དོ་སྣང་གནང་དགོས་རེད། ད་དཔེར་ན་ཕྱི་རྒྱལ་ལ་ཕེབས་པ་ཡིན་ན་དེ་ཏོག་ཙམ་དོ་སྣང་གནང་ན། དེ་ནི་སོ་སོ་གི་ཅིག་མི་ཚེ་འགྲོ་སྟངས་དང་གང་ཅིའི་ཐད་ལ་དཔེ་མི་སྲིད་ཡ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་འདྲ་ཡིན་ཙང་དེ་ཚོའི་ཐོག་ལ་དཔེར་ན་ང་ཚོ་ཀུན་འབྱུང་སྤང་བར་བྱ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་བ། ད་དང་པོ་གི་ཆོས་དང་པོ་གསུངས་ཡོང་དུས་ཙང་ག་རེ་ཟེར། སྡུག་བསྔལ་ཤེས་དགོས་རེད་ད་ཟེར། དེ་ནས་སྡུག་བསྔལ་གྱི་རྒྱུ་དེ་ཧ་གོ་དགོས་རེད་ད་ཟེར་གསུངས་པ་རེད། ད་སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་ཟེར་ཡོང་དུས་ཙང་རྨོངས་པ་མ་རིག་པ་རེད་ཟེར། དེ་ལ་བརྟེན་ནས་ཀྱི་ད་སྡུག་བསྔལ་ཡོང་གི་ཡོད་རེད། སྡུག་བསྔལ་ག་འདྲས་ཟེར་ན་རྨོངས་པ་མི་ཤེས་པའི་གི་དབང་གིས་ནོར་འཁྲུལ་མང་པོ་ཡོང་གི་རེད། ནོར་འཁྲུལ་མང་པོ་ཡོང་བ་ཡིན་ཙང་དེ་ནས་དེ་ཁ་ཤས་ལ་དེ་ནས་ཞེ་སྡང་སྐྱེས། ཁ་ཤས་ལ་ཕྲག་དོག་སྐྱེས། ཁ་ཤས་ལ་འདོད་ཆགས་ཤུགས་ཆེན་པོ་སྐྱེས་ནས་དཔེ་དུ་རུ་སུ་བྱས་ནས་འགྲོ་གི་ཡོད་རེད། དེ་ནས་ང་སེམས་མི་སྐྱིད་པ་ཚང་མ་མི་སྐྱིད་པ་ཚང་མ་དེ་ནས་ཡོང་གི་ཡོད་རེད། དེ་ནས་རེད་བ། ཁོང་ཁྲོ་ང་རྒྱལ་དང་དེ་ཚོ་ཚང་མ་ཤུགས་ཆེན་པོ་ཆགས་པ་ཡིན་ན་ནང་མི་མི་སྐྱིད་པ་དང་སོ་སོ་མི་སྐྱིད་པ་དང་གང་ག་ཡོང་གི་འདུག་བ། ད་ལ་དང་པོ་གསོལ་ཇ་མཆོད་མེད་པས། གསོལ་ཇ་མཆོད་ནས་ག་ཚོད་རེད་ད་ནི། ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། ག་ཚོད་བར་དུ་ཡོད། 11སྐར་མ་15རེད། 11དང་སྐར་མ་15། ཡོད་པ་དེ་ནི། ལགས་སོ། ད་རྣམ་པ་ཚོ་གསོལ་ཇ་མཆོད་ཀྱི་མཆོད་ཀྱི་གསན་གནང་། དེ་ནས་ཡང་ད་རྣམ་རྒྱལ་གྲྭ་ཚང་མཁན་པོ་རེད་ཟེར་མཁན་ཅིག་སླེབས་སོང་སྟེ་མང་པོ་ཅིག་ཟེར་གྱི་འདུག་ད་ཅི་ཡང་ཧ་གོ་མ་སོང་མ་བྱུང་། དེ་འདྲ་ཡིན་ཙང་ད་སྡུག་བསྔལ་ཚང་མ་དེ་ཡོང་ས་དེ་མི་ཤེས་པའི་དབང་གིས་བྱུང་བ་རེད། ད་རྨོངས་པ་མ་རིག་པའི་དབང་གིས་བྱུང་བ་རེད། འོ་དེ་འོ་ན་ད་དཀའ་ངལ་ཚང་མ་རྨོངས་པ་མ་རིག་པའི་མི་ཤེས་པའི་དབང་གིས་བྱུང་བ་ཡིན་ན། མི་ཤེས་པའི་རྨོངས་པ་དེ་མེད་པ་བཟོ་ཡ་ཡོད་རེད་པས་ཟེར་ན་རེད་བ། མེད་པ་བཟོ་ཡ་གི་ཐབས་ཤེས་མེད་ན་ང་རང་ཚོ་བྱུང་བ་རེད་ཟེར་ཙམ་ནས་ཕན་གྱི་མ་རེད་བ། དེ་མེད་པ་བཟོ་ཡ་ཡོད་རེད་པས། དེ་ཡོད་རེད། དེ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་ཙ་ན་སངས་རྒྱས་ནས་ད་ལྟ་འདི་མང་པོ་གསུངས་ཡོད་རེད། ག་རེ་ཟེར་ན། སེམས་ཀྱི་རང་བཞིན་འོད་གསལ་བ། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཟེར་གསུངས་ཡོད་རེད། དེ་ནས་ག་རེ་ཟེར་ན། ང་རང་ཚོ་གི་སེམས། ཤིན་ཏུ་ཕྲ་བའི་གི་སེམས་ཟེར་ཡ་འདྲ་བོ་དང་ད་ཡིད་ཀྱི་རྣམ་པར་ཤེས་པ་ཟེར་ཡ། དེའི་རང་བཞིན་དེ་ལ། དྲི་མས་ཀྱིས་བསླད་པ་ཞུགས་ཡོད་མ་རེད། དྲི་མས་ཀྱིས་བསླད་ཡོད་མ་རེད། དྲི་མས་དང་དྲི་མ་གིས་བསླད་ཡོད་མ་རེད། ག་རེ་རེད་ཟེར་ན། དཔེར་ན་ང་ཚོ་ནམ་མཁའ་རང་བཞིན་ལ་ནམ་མཁའ་རང་བཞིན་དེ་གཡའ་དག་པ་ནང་བཞིན་པའི་ནམ་མཁའ་རང་བཞིན་ད་དཔེ་དེ་ག་རེ་ཟེར་འདུག་སེ་ལྟ་དུས་ཙམ་སྔོན་པོ་སྔོ་ལྗང་རེད་བ། དེའི་རང་བཞིན་ལ། དེའི་རང་བཞིན་ལ་སྤྲིན་པ་ཞུགས་ཡོད་མ་རེད། སྤྲིན་པ། སྤྲིན་པ། དེའི་རང་བཞིན་ལ་སྤྲིན་པ་ཞུགས་ཡོད་ན། ཉི་མ་རྩ་ནས་ཤར་ཡ་མེད་མཁན་ཅིག་ཆགས་ཀྱི་རེད། དེ་ཡིན་ཙང་མཚམས་མཚམས་སྤྲིན་པ་ཡོང་། མཚམས་མཚམས་ད་ནི་ང་ཚོ་ཉི་མ་ཡག་པོ་ཤར། མཚམས་མཚམས་སྤྲིན་པ་མང་པོ་འཁོར་ནས་ཆར་པ་བཏང་། དེ་འདྲ་བྱས་ནས་མཚམས་མཚམས་ཡོང་གི་འདུག་མ་གཏོགས་བྱས་པས་ག་དུས་ཡིན་ན་སྤྲིན་པ་ཡོད་པ་མ་རེད། དེ་འདྲ་ཡིན་ཙང་ང་ཚོ་སེམས་ཀྱི་རང་བཞིན་དེ་ལ། འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་དེ་ཚོ་ཚང་མ་རང་བཞིན་ལ་ཞུགས་ཡོད་མ་རེད། རང་བཞིན་ལ་ཞུགས་མེད་པའི་རྒྱུ་མཚན་ག་རེ་ཟེར་ན། མཚམས་མཚམས་ང་ཚོ་ཁོང་ཁྲོ་ཆེན་པོ་ལངས་ཀྱི་འདུག་མཚམས་མཚམས་ང་ཚོ་ཁོང་ཁྲོ་ཤུགས་ཆེན་པོ་ཡོང་གི་འདུག་མཚམས་མཚམས་འདོད་ཆགས་ཤུགས་ཆེན་པོ། མཚམས་མཚམས་ཕྲག་དོག་ཤུགས་ཆེན་པོ། ག་དུས་ཡིན་ན་དཔེར་ན། ག་རེ་ཟེར་ཁོང་ཁྲོ་ལངས་ལངས་པ་བསྡད་ཀྱི་མི་འདུག་ག། དེ་མི་བསྡད་པའི་རྒྱུ་མཚན་དེ། དེ་གློ་བུར་བ་ཡིན་པའི་རྒྱུ་མཚན་རེད། དེ་འདྲ་ཡིན་ཙང་། སེམས་ཀྱི་རང་བཞིན་ལ་དྲི་མས་བསླད་པ་ཞུགས་ཡོད་མ་རེད། ག་རེ་རེད་ཟེར་ན། གཉེན་པོའི་གི་སྟོབས་ཀྱིས། གཉེན་པོའི་གི་སྟོབས་ཀྱིས། ག་རེ་ཟེར། ཉོན་མོངས་དེ་ཚོ་ཚང་མ་མེད་པ་བཟོ་ཡི་ཡོད་རེད། དེ་དང་འཛིན་སྟངས་འགལ་བའི་གི་བློ་གིས་མེད་པ་བཟོ་ཡི་ཡོད་རེད། ད་མཁྱེན་སོང་ཨ། དེ་དང་འཛིན་སྟངས་འགལ་བའི་བློ་གིས་མེད་པ་བཟོ་ཡི་ཡོད་རེད། དེ་འདྲ་ཡིན་ཙང་ད་མེད་པ་བཟོ་མ་ཐུབ་པ་མ་རེད། ང་རང་ཚོ་མ་བཟོས་པ་རེད་མ་གཏོགས་བྱས་པའི་བཟོ་མ་ཐུབ་པ་ཡོད་མ་རེད། ག་རེ་རེད་ཟེར་ན། ཉོན་མོངས་ཀྱི་རིགས་དེ་ཚོ་ཚང་མ་གློ་བུར་བ་རེད། ཉོན་མོངས་པ་དེ་ཚོ་ཚང་མ་གི་སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད། སེམས་ཀྱི་རང་བཞིན་ལ་ཞུགས་ཡིན་ན་ད་ཁོང་ཁྲོ་ལང་ལང་པ་འདོད་ཆགས་ལང་ལང་པ་བསྡད་དགོས་རེད། དེ་འདྲ་མ་རེད། འོ་འདུག་ཟེར་གནད་དོན་རེད། དེ་འདྲ་ཡིན་ཙང་ད་ཉོན་མོངས་ཀྱི་སྟོབས་ཀྱིས་མེད་པ་བཟོ་ཐུབ་ཡ་ཡོད་རེད། དེ་འདྲ་ཡིན་ཙང་ཉོན་མོངས་མེད་པ་བཟོ་ཡ་ཡོད་རེད། ཉོན་མོངས་པ་གློ་བུར་བ་རེད། མེད་པ་བཟོ་ཡ་ཡོད་རེད། དེ་འདྲ་ཡིན་ཙང་ད་ཉོན་མོངས་པ་མེད་པ་བཟོ་ཡ་ཡོད་ཙང་ད་ཉོན་མོངས་སྤངས་པའི་སྤངས་པ་ཡོང་གི་རེད། ཉོན་མོངས་སྤངས་པའི་ཉོན་མོངས་ཐམས་ཅད་པའི་ཉོན་མོངས་རྩ་བ་གཏན་དུ་མེད་པ་བཟོ་ཡ་གི། ཉོན་མོངས་གཏན་དུ་སྤངས་པའི་སྤངས་པ་ཡོང་ཡོད། སྤངས་པ་ཡོད་རེད། སྤངས་པ་ཅིག་ཐོབ་ཡ་ཡོད་རེད། དེ་འདྲ་ཡིན་ཙང་དེ་ལ་འགོག་བདེན་ཟེར་གི་རེད། འགོག་བདེན། འགོག་བདེན་ཟེར་གི་རེད། ད་འོ་ན་དེ་མེད་པ་བཟོ་ཡ་གི་ཉོན་མོངས་པ་མེད་པ་བཟོ་ཡ་གི་ཐབས་ཤེས་ཡོད་ན་མེད་ན་དེ་ག་རེ་རེད་ཟེར་ཡོང་དུས་ཙ་ན། ཉོན་མོངས་པ་གི་འཛིན་སྟངས་དངོས་སུ་འགལ་བའི་གི་འཛིན་སྟངས་དངོས་སུ་འགལ་བའི་གི་སྟོང་ཉིད་རྟོགས་པའི་བློ་དེ་རེད། སྟོང་ཉིད་རྟོགས་པའི་བློ་དེ་ད་ལྟ་ང་ཚོ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མ་འགགས་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཆོས། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར་ཡ་དེ་ད་ལྟ་ང་ཚོ་རྟེན་འབྲེལ་དང་དེ་ནས་རྟེན་འབྱུང་། རྟེན་འབྱུང་གི་སྟོབས་ཀྱིས་དེ་ནས་ད་རྟེན་འབྱུང་གི་སྟོབས་ཀྱིས་དེ་ནས་ག་རེ་ཟ། ཉོན་མོངས་པ་ཐམས་ཅད་མེད་པ་བཟོ་ཐུབ། དེ་ནང་ནས་ཉོན་མོངས་པའི་གི་ཡོང་ས་ལྟེ་བ་འདྲ་པོ་དེ་རྨོངས་པ་མ་རིག་པ་མེད་པ་བཟོ་ཐུབ་རེད། དེ་མེད་པ་བཟོ་ཡ་དེ་ག་རེ་རེད་ཟེར་ན། སྟོང་ཉིད་རྟོགས་པའི་བློ་དང་རྨོངས་པ་མ་རིག་པ་གི་རྨོངས་པ་མ་རིག་པ་གཉིས་དེ་འཛིན་སྟངས་འགལ་བ་རེད། སྟོང་ཉིད་རྟོགས་པའི་བློ་བསམ་བློ་ཡག་པོ་ཞིག་བཏང་ཡོང་དུས་ཙ་ན་རང་ཤུགས་ཀྱིས་ག་རེ་ཟེར་ན། དེ་དང་འཛིན་སྟངས་འགལ་བའི་གི་ཉོན་མོངས་དེ་ཚོ་ཚང་མ་ཆུང་རུ་ཆུང་རུ་འགྲོ་ནས་ཐ་མ་ཐ་མ་དེ་གཏན་དུ་མེད་པ་བཟོ་ཐུབ་ཀྱི་རེད། འདུག་སེ་བྱས་ཏེ་ཡིན་ཙང་། དང་པོ་སྡུག་བསྔལ་ཤེས་པ་བྱས། སྡུག་བསྔལ་གྱི་རྒྱུ་དེ་ཀུན་འབྱུང་བྱས། ཀུན་འབྱུང་དེ་མེད་པ་བཟོ་ཐུབ་ཀྱི་འདུག་དང་མི་འདུག་དེ་ནི་གློ་བུར་བ་ཟེར་ད་གིན་སྐད་ཆ་བཤད་སོང་བ་དེ་བྱས། ཉོན་མོངས་སྤངས་པའི་སྤངས་པ་ཡོད་པ་ཤེས། ཉོན་མོངས་སྤངས་པའི་སྤངས་པ་དེ་ད་རྨོངས་པ་མ་རིག་པའི་ག་རེ་ཟ། བདག་མེད་རྟོགས་པའི་བློ་དང་སྟོང་ཉིད་རྟོགས་པའི་བློའི་སྟོབས་ཀྱིས་དེ་ནི་མེད་པ་བཟོ་ཡག་གི་ཐབས་ཤེས། འོ་དེ་ད་ལྟ་དེ་ད་ལྟ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་ལ་བདེན་པ་བཞི་ཆོས་གསུང་ཡ་དེ་དེ་རེད། སྡུག་བསྔལ་ཤེས་པར་བྱ། ད་གིན་ངས་འགྲེལ་བཤད་ཞུས་ཡོད་པ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་གྱི་སྡུག་བསྔལ་རྩ་བ་ཉིད་ནས་མེད་པ་བཟོ་ཡ་གི་ས་བོན་དང་བཅས་པ་མེད་པ་བཟོ་ཡ་གི་ཐབས་ཤེས་དེ་ད་དེ་བདེན་པ་བཞི་གི་ཉམས་ལེན་ལ་བརྟེན་ནས་ད་འཁོར་བའི་གི་སྡུག་བསྔལ་མཐའ་དག་ས་བོན་དང་བཅས་པ་སྤངས་པའི་སྤངས་པ་ཐོབ་ཡག་གི་ཐབས་ཤེས་ཅིག་ད་དེའི་ཐོག་ནས་ཡོང་གི་རེད། ད་དེ་བདེན་བཞི་ཟེར་ཏེ་བདེན་པ་བཞི་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལྔ་སྡེ་ལ་བདེན་པ་བཞི་གསུང་ཡག་གི་དོན་དག་ལྟེ་བ་འདྲ་པོ་དེ་ད་དེ་རེད། དེ་དེ་ལ་བརྟེན་ནས་ཀྱི་དེ་རྟེན་འབྲེལ་ཡན་ལག་12དང་འཁོར་བ་རྟེན་འབྲེལ་ཡན་ལག་ལུགས་འབྱུང་ལུགས་ལྡོག་གི་སྒོ་ནས་དེ་ནས་ཉམས་ལེན་བྱེད་སྟངས་དེ་ཚོ་ཚང་མ་མང་པོ་ཡོད་རེད་བ། ད་དེ་མང་པོ་མ་བྱུང་ན་ཡང་རེད་བ། ད་ལྟ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དང་པོ་དེ་ག་རེ་ཟེར་བདེན་པ་བཞི་གསུངས་པ་རེད། བདེན་པ་བཞི་དེ་ག་འདྲ་རེད་ཟེར་ཡོང་དུས་ཙང་ད་སྡུག་བསྔལ་ཀུན་འབྱུང་ག་ཚོད་འགོག་བདེན་དང་ལམ་བདེན་གཉིས་བཞི་དེ་བྱས། ད་དེ་ག་འདྲ་རེད་འགྲེལ་བཤད་རྒྱག་དུས་ཙང་དང་པོ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤོང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར། ད་དེ་ལ་བརྟེན་ནས་ཀྱི་དང་པོ་སྡུག་བསྔལ་ཤེས། སྡུག་བསྔལ་གྱི་རྒྱུ་དེ་ཉོན་མོངས་པ་ཤེས་པར་བྱེད། ཉོན་མོངས་པ་སྤངས་པའི་སྤངས་པ་དེ་ཡོད་པ་ཤེས། སྤངས་པ་དེ་ཐབས་ཤེས་ཀྱི་གཙོ་བོ་འདྲ་པོ་དེ་ད་སྟོང་ཉིད་རྟོགས་པའི་བློ་ཡི་སྟོབས་ཀྱིས་རྟེན་འབྱུང་གི་སྟོབས་ཀྱིས་ཡོང་བསྡད་པ། ག་རེ་རེད་ཟེར་ན་རྨོངས་པ་མ་རིག་པ་དེ་གང་ལ་ཡང་མ་ལྟོས་པར་ཁོ་རང་ངོས་ནས་གྲུབ་བསྡད་པ་ཅིག་འཛིན་ཡོང་གི་ཡོད་རེད། རྟེན་འབྱུང་ཟེར་དེ་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་བརྟེན་ནས་གྲུབ་པ་རེད། བརྟེན་ནས་གྲུབ་པ་རེད། རང་དབང་གིས་གྲུབ་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཡོང་དུས་ཙང་ཁོ་གཉིས་རྦད་དེ་བློ་དེ་རྦད་འགལ་བ་ཆགས། དེ་ནས་ཡིན་ཙང་ད་རྟེན་འབྲེལ་གྱི་ཉམས་ལེན་གྱི་རྟེན་འབྲེལ་གྱི་གནས་ཚུལ་དེ་ཚོ་ཡག་པོ་ཅིག་ཤེས་པ་ལ་བརྟེན་ནས་ཀྱི་དེ་ནས་ད་རྨོངས་པ་མ་རིག་པ་ཚང་མ་ལྡོག་ཐུབ་ཡག་གི་རྩ་བ་ཉིད་ནས་མེད་པ་བཟོ་ཐུབ་ཡག་གི་ཐབས་ཤེས་ཅིག་ད་ཡོང་གི་རེད་ཟེར་གྱི། ད་ད་ལྟ་དེ་བདེན་པ་བཞི་གི་ད་དེ་རིང་ རྟེན་འབྲེལ་ཡག་པོ་ཅིག་རེད། ག་རེ་ཟེར་ན་ད་ག་རེ་ཟེར་ས་ག་ཟླ་བའི་གི་དུས་ཆེན་རེད། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས། སངས་རྒྱས་ནས་དེ་ནི་ཆོས་དང་པོ་གསུང་ཡ་དེ་ག་རེ་ཟེར་ན་བདེན་པ་བཞི། བདེན་པ་བཞི་གི་ཐོག་ནས་གསུངས་ཡོད་རེད། དེ་ནས་ཡིན་ཙང་བདེན་པ་བཞི་གི་གནས་སྟངས་འགྲོ་དེ་བསྡུས་བསྡུས་ཅིག་ཞུས་པ་ཡིན་ན་ད་དེ་འདྲས་ཅིག་ཞུ་ཡ་ཅིག་རེད། ད་དེ་ནས་ཡིན་ཙང་རྣམ་པ་ཚོ་ཡང་ཅིག་དྲི་བ་འདྲ་དྲི་གནང་གི་ཡོད་ན་དྲི་རོགས་གནང་། ལགས་སོ། འོ་ན་ད་དེ་འདྲས་ཅིག་ད་བཞག་བཞག་ན། ད་རྣམ་པ་ཚོ་ཨ་རེ་དང་ཐུགས་ལྷོད་ལྷོད་ཅིག་བཞུགས་རོགས་གནང་། ད་ཅིག་ད་ཆུ་ཚོད་ལ་རེ་ཅིག་ད་འདི་ད་རིན་པོ་ཆེ། སུས་འདི་ད་ད་ན་པེ་རེད་པས། སུས་འདི་ད་ད་ན་པེ་རེད་པས། སུས་འདི་རིན་པོ་ཆེ་འདི་རེད། ད་ད་རེད་པས། ག་དུས་ནས་འདི་ཁོང་ཚོ་སྐད་ཆ་དྲིས། དེ་རིང་ཟླ་བ་ལ་དེ་རིང་རྣམ་རྒྱལ་རྫོང་མཁན་རིན་པོ་ཆེ་སྐྱབས་རྗེ་ཁྲོ་ཐུང་རིན་པོ་ཆེ་ཨ་ནི་དེ་རིང་འདི་ལོངས་སྤྱོད་འབུལ་སྤྲོད་བྱེད་ཡ་ལ་གདན་འདྲེན་ཞུས་ཡོད་ནི་ཕེབས་པ་རེད། ཨ་ནི་ད་ལྟ་ཉིན་གུང་རྒྱབ་ལོགས་ནས་ཚོགས་ཐེངས་དང་པོ་འདི་ལ་ཨ་ནི་རྣམ་རྒྱལ་རྫོང་མཁན་རིན་པོ་ཆེ། སེར་བྱེས་གྲྭ་ཚང་མཁན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ནི་དགོང་ཚོགས་ཚོགས་ཐེངས་དང་པོ་འདི་མཁན་པོ་རྣམ་པ་གཉིས་ཀ་ལ་དབུ་བཞུགས་གནང་གི་རེད་འདུག་ཅེས་ནས་དགོངས་པ་གནང་ག་གོང་མང་པོ་ཅིག་ལ་ནི་ཆོས་ཞུ་གནང་ཞུ་ཡ་ཡིན། ད་ལྟ་ང་ཚོ་ད་ཁ་སང་ནང་བཞིན་གྱི་ཞལ་ལག་ཚོ་འོག་ལ་ནི་གྲ་སྒྲིག་ཡོད་ས་རེད། ཨ་ནི་ཞལ་ལག་མཆོད་ཕེབས་རོགས་གྱིས། ཨ་ནི་རྣམ་པ་ཚོ་ཞལ་ལག་དེ་ནས་ཞུ་རོགས། ཨ་ནི་སྐུ་གཟུགས་ཐུགས་རྗེ་གནང་།